ཨ་རིའི་བོད་མིའི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་རྒྱུ་དང་སྦྲགས། གཤམ་ལ་ཡང་ཨ་རིའི་རྒྱལ་ནང་དུ་འབྱུང་བཞིན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན་པས། རྣམ་པ་ཚོས་རིམ་པས་གསན་གཟིགས་གནང་རོགས། ང་བློ་བཟང་དགེ་ལེགས་ཡིན། ཨ་མི་རི་ཀའི་གཞུང་སླར་ཡང་སྒོ་བརྒྱབ་པར་བརྟེན། ལས་བྱེད་ཁྲི་ཕྲག་མང་པོ་ལས་མཚམས་འཇོག་དགོས་བྱུང་འདུག་དེ་ཡང་ཨ་རིའི་གྲོས་ཚོགས་ཀྱི་ལོ་འཁོར་ནོར་སྲིད་འགྲོ་གྲོན་གསར་པ་དེ་འགོ་འཛུགས་མ་བྱས་གོང་དུ། འགྲོ་གྲོན་སྟངས་འཛིན་གྱི་ཁྲིམས་འཆར་ལ་ཡང་ཆོག་མཆན་སྤྲད་མེད་པའི་རྐྱེན་གྱིས། ཨ་རིའི་གཞུང་གི་འཛིན་སྐྱོང་ལས་ཀ་ཁག་2025ལོའི་ཕྱི་ཟླ་10པའི་ཚེས་1ཉིན་ནས་བཟུང་དངོས་སུ་ལས་མཚམས་འཇོག་པའི་གནས་སུ་ཆགས་འདུག་འདི་ནི་ཉེ་བའི་ལོ་ཤས་རྗེས་སུ་ཨ་རིའི་གཞུང་སླར་ཡང་སྒོ་རྒྱག་དགོས་པའི་གནས་ཚུལ་ཞིག་ཡིན་ཞིང་། གཞུང་གི་ལས་བྱེད་ཁྲི་ཕྲག་མང་པོར་ཐད་ཀར་ཤུགས་རྐྱེན་ཐེབས་ཡོད་པ་དང་། སྤྱི་པའི་ཞབས་ཞུ་དང་དཔལ་འབྱོར། ཆབ་སྲིད་བཅས་ཀྱི་ཐོག་ལ་ཡང་གནོད་སྐྱོན་ཐེབས་རྒྱུ་ཡིན་པ་བསྒྲགས་འདུག་ད་རེས་ཨ་རིའི་གཞུང་སྒོ་རྒྱག་དགོས་པའི་རྒྱུ་རྐྱེན་གཙོ་བོ་གཅིག་ནི། གྲོས་ཚོགས་ནང་གི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱིས་འགྲོ་གྲོན་སྟངས་འཛིན་གྱི་ཁྲིམས་འཆར་ཐོག་ལ་ཡང་དུས་ཡུན་རིང་པོ་ནས་མི་མཐུན་པ་བྱུང་བའི་རྐྱེན་གྱིས་ཡིན་པ་དང་། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་སྨན་བཅོས་ཁ་གསབ་དང་སློབ་གསོའི་འགྲོ་གྲོན། མཐའ་མཚམས་བདེ་འཇགས། གཞུང་གི་འཛིན་སྐྱོང་བཅའ་སྒྲིག་སོགས་ཀྱི་སྒྲིག་གཞིའི་ཐོག་ལ་ཡང་བསམ་ཚུལ་མི་མཐུན་པའི་ཚབས་ཆེན་བྱུང་སྟེ། གནས་སྐབས་ཀྱི་འགྲོ་གྲོན་གཏང་ཕྱོགས་ཀྱི་གྲོས་འཆར་ལ་ཡང་དུས་ཐོག་ཏུ་ཆོག་མཆན་ཐོབ་མེད་པ་རེད། གཞན་ཡང་གཞུང་གི་ཚན་པ་ཁག་ཅིག་ལ་ཡང་ཤུགས་རྐྱེན་ཐེབས་རྒྱུ་ཡིན་པའི་ཁོངས་སུ། སློབ་གསོ་ལྷན་ཁང་དང་། འཕྲོད་བསྟེན་དང་སྤྱི་པའི་ཞབས་ཞུ་ལྷན་ཁང་། འགྲིམ་འགྲུལ་སྐྱེལ་འདྲེན། རྒྱལ་ཁབ་ཀྱི་སྤྱི་གླིང་དང་འགྲེམས་སྟོན་ཁང་སོགས་ཚུད་འདུག་པ་དང་། ཡང་རྒྱལ་སྲུང་དང་མཐའ་མཚམས་བདེ་འཇགས། ཛ་དྲག་གི་སྨན་བཅོས་ཞབས་ཞུ་བཅས་ནི་དགོས་མཁོ་ཆེ་བའི་ཞབས་ཞུ་ལ་ཡང་བརྩི་བས། མུ་མཐུད་དུ་ལས་དོན་བསྒྲུབ་རྒྱུ་ཡིན་ན་ཡང་། དགོས་ངེས་ཀྱི་ལས་བྱེད་དེ་དག་ནི་གླ་མེད་ཐོག་ནས་ལས་ཀ་བྱེད་དགོས་བྱུང་སྲིད་པ་ཡང་བརྗོད་འདུག་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱ་ནག་དམར་ཤོག་གཞུང་གི་སྟངས་འཛིན་འོག་ཆོས་དད་ལ་ཡང་རྩིས་མེད་རྡོག་རོལ་བཏང་བའི་གནས་སྟངས་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་ནང་། བོད་ནང་གི་གནས་སྟངས་སྐོར་ལ་ཡང་གླེང་སློང་བྱས་འདུག་དེ་ཡང་ད་རེས་སྤྱི་ཟླ་9པའི་ཚེས་30ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ། བཙན་བཟུང་འོག་ཚུད་པའི་ཆོས་ལུགས་དད་པ་ཞེས་རྒྱ་ནག་དམར་ཤོག་གཞུང་གི་འོག་ལ་ཆོས་ལུགས་དད་མོས་ཀྱི་གནས་སྟངས་དང་། རྒྱ་ནག་དམར་ཤོག་གཞུང་གིས་ཆོས་དད་རང་མོས་ལ་ཡང་རྩིས་མེད་རྡོག་རོལ་བཏང་བའི་སྐོར་ལ་ཡང་བགྲོ་གླེང་བྱུང་བའི་ནང་། བོད་ཀྱི་གནས་སྟངས་སྐོར་ལ་ཡང་གཏམ་བཤད་སྤེལ་མཁན་ཁག་ཅིག་བྱུང་འདུག་ལ། ད་རེས་བགྲོ་གླེང་ཚོགས་འདུ་དེའི་ཐོག་བོད་ནང་རྒྱ་ནག་གཞུང་ལ་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་ནས་དྲག་གནོན་མནར་གཅོད་ཕོག་མྱོང་མཁན་བོད་མི་རྣམ་སྐྱིད་ལགས་མཉམ་ཞུགས་ཀྱིས། ཁོ་མོ་སྒེར་གྱིས་དངོས་སུ་མྱོང་དགོས་བྱུང་བའི་དཀའ་སྡུག་རྣམས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་ཐུབ་པ་བྱུང་འདུག་པ་དང་། དེ་བཞིན་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། བོད་ཀྱི་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་སོགས་མི་སྣ་ཁག་ཅིག་གིས་རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཐོག་འཛིན་པའི་སྲིད་བྱུས་དང་། བོད་མིར་འཕྲད་བཞིན་པའི་དཀའ་སྡུག་རྣམས་ངོ་སྤྲོད་དང་བགྲོ་གླེང་གནང་ཡོད་པ་རེད། ད་རེས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཡང་ཚོགས་པའི་ཚོགས་འདུ་འདི་ནི། The International Republican Institute ཞེས་པའི་རྒྱལ་སྤྱིའི་སྤྱི་དོན་ཞིབ་འཇུག་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཧོང་ཀོང་རང་དབང་ཐེབས་རྩ། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་། ཡུ་གུར་ཞིབ་འཇུག་ལྟེ་གནས་ཁང་། རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་ལས་སྡེ། ཨ་རིའི་ཡུ་གུར་མཐུན་ཚོགས་སོགས་ནས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། ད་རེས་ཀྱི་ཚོགས་འདུ་དེའི་ཐོག་བོད་པ་ཚུད་པའི་ཡུ་གུར་བ་དང་ཧོང་ཀོང་བ། ཧྥ་ལུང་གོང་ཟེར་བའི་ཆོས་འཁོར་སྒོམ་སྒྲུབ་ཀྱི་ཚོགས་པ་སོགས་ཀྱི་མི་སྣས་རང་རང་སོ་སོ་ཡི་གནས་སྟངས་ཐོག་ནས་རྒྱ་ནག་དམར་ཤོག་གིས་ཆོས་དད་རང་མོས་ལ་ཡང་རྩིས་མེད་ཀྱིས་དྲག་གནོན་བྱས་པའི་གནས་ཚུལ་མང་པོ་ཞིག་གླེང་སློང་བྱས་འདུག་པ་དང་། ཐེངས་འདིའི་བགྲོ་གླེང་ལྷན་ཚོགས་འདི་ནི་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་ངོ་76འཁོར་བའི་དུས་དྲན་ཟེར་བའི་སྔ་ནུབ་ལ་ཡང་ཚོགས་པ་ཞིག་ཡིན་འདུག